ག་འདྲ་ལབ་དགོས་རེད། འདྲ་ཟེར་རེད་ཤག་མི་མང་པོ་ཅིག་གིས་དེ་རིང་ཁ་སང་ཨ་ཅག་རང་གིས་དེའི་གོང་ལ་ཡ་ཡིན་ན་གངས་ལྗོངས་འདི་ཡ་གི་ང་ཚོ་བུད་མེད་བུ་སྣོད་གཙང་སེལ་བྱེད་ཡ་གི་ཤོག་གུ་དེ་འགྲེལ་བཤད་རྒྱབ་ཅིག་རྒྱག་གི་ལབ་ནི་ཐད་གཏོང་སྒང་ནས་ལས་མང་པོ་ཞིག་བཙོང་གི་ཟེར་བ། ད་ག་རེ་ཟེར་ན། སྡུག་ཐེངས་གཉིས་ཡོད་རེད། གཉིས་མཉམ་དུ་བསྡོམས་བྱས་ཕལ་ཆེར་1000་ལྷག་ཙམ་བཙོང་ཡོད་རེད། ཨ་ནི་ད་དེ་རིང་ཁ་སང་ཞེ་དྲག་ཡ་བྱེད་ཀྱི་མི་འདུག་ག་རེ་འདི་ག་འདྲས་བྱས་པ་རེད་ཟེར་དུས། འདི་ལ་ཡ་གནས་ཚུལ་ག་གེ་བྱུང་བ་མ་རེད། ད་འདི་ང་རང་སོ་སོ་འདིར་བཞག་ག་རེ་ཟེར་ན། ངས་འདི་བཙོང་རྒྱབ་ཅིག་བཙོང་བ་རེད། ད་ཁ་ཤས་ཅིག་གིས་ངའི་རྒྱབ་ལོགས་ལ་ཡ། མོའི་གྲི་བོ་ཆུ་ཚན་པ་སྐད་ཆ་བཙོག་པ་ཞེ་པོ་ཅིག་ཟེར་གི་མོ་ག་འདྲ་སོང་ད་དམར་པོ་ཞེ་པོ་ཅིག་འདུག་འདྲ་ལབ་གི་འདུག་བ། བྱས་ཙང་མ་གཞི་བྱས་ན། རང་ནང་དོན་གྲུབ་ན་བྱེད་ལུགས་ངེས་ན་ངས་ལབ་རེད་ལབ་རེད། དེ་ལས་ཡིན་ན་ལས་ང་། ད་ག་འདྲ་སོང་མི་གི་སྐད་ཆ་བཤད་ཡ་ད་འདྲ་ལ་ཡ་རྣ་བ་ད་ངས་བུ་མོ་ཅིག་སོང་ཙང་ལམ་སང་མ་སྐྱིད་པའི་བཟོ་བྱེད་ཀྱི་འདུག་བ། ང་དེ་འགྲེལ་བཤད་ཞེ་དྲག་རྒྱག་སྙིང་བྲོ་གི་མི་འདུག་ང་དེ་རྒྱབ་ཁ་འགྲོ་དུས་ཙམ་པ་ནི། འདི་གི་ཕན་ནུས་འདི་ག་ནི་ག་འདྲ་འདི་དེ་རང་རེད་ཤག་ག་འདྲ་ལོ། ད་ང་ཚོ་བུད་མེད་ཀྱི་བཤང་ལམ་གཙང་སེལ་བྱེད་ཡ། མཚན་མ་གཙང་སེལ་བྱེད་ཡ། བུ་སྣོད་གཡས་གཡོན་གཙང་སེལ་བྱེད་ཡ། བུ་སྣོད་ནང་ལོགས་བཤང་ལམ་ནང་ལོགས་མར་བཙོག་པ་ཐོན་པ་དྲི་མ་བཙོག་པ་དེ་ཚོ་དྲི་སེལ་བྱེད་ཡ། དེ་བས་ཀྱང་ང་ཚོ་ཟླ་མཚན་སླེབས་དུས་ཟླ་མཚན་སླེབས་དུས་ད་ལམ་སང་ཕྱིས་འདྲ་བཀྲུས་བྱེད་ཐུབ་མ་རེད་པ། འོ་དེ་ཕྱིས་ཡ་འདྲ་དྲི་མ་བཙོག་པ་འདྲ་ཁྲག་དྲི་དང་འདྲ་ཡིན་ན་སེལ་ཡ། ད་དེ་ནང་ལ་ཡ་ན་གུ་ཧྲུང་དང་ཉའོ་ཁྲོང་དང་དེ་བས་ཀྱང་དྲི་མ་འདི་གི་དྲི་མ་ཁོ་རང་ཡིན་ན་མོས་གུས་ཀྱི་དྲི་མ་གཅིག་རེད། འོ་འདྲ་ཅིང་ཧྭ། ད་འདི་འདྲའི་ག་རེ་ཟེར་ན་ལུ་ཧུའེ། འོ་འདྲ་ཡོད་ཙང་ཁོས་ག་རེ་བྱེད་རེད་ཟེར་ན་ང་ཚོའི་གཅིན་པ་བཏང་ས་གཡས་གཡོན་ནག་པོ་དེ་ཚོ་དག་ཡ་ད། དེ་བཞིན་ཡིན་ན་ང་ཚོ་གི་ད་ང་ཚོ་རེད། 焦虑前焦虑后 གང་ག་ལོ་འོ་འདུག་སེ་བེད་སྤྱོད་བཏང་ཡ་ཡོད་རེད་ལབ་དུས་ཙམ་པ། ཨ་ནི་ད་དེའི་ཕན་ནུས་འདི་དེ་བཙོང་མིན་ན་ཕན་ནུས་འདི་གས་ལབ་དགོས་འདུག་ཨ། ཨ་ནི་དེ་ལབ་ན་ནི་མི་གས་ཅིག་འདྲ་མི་འདྲ་བཟོ་ཅིག་མོ་ངོ་ཚ་མི་འདུག་ཟེར་ནས་བཟོ་ཅིག་ལབ་དགོས་འདུག་ཨ། ང་ནི་ག་འདྲ་ལབ་ད། ཅ་ལག་དེ་དངོས་གནས་བཙོང་ཉིན་རྒྱབ་ཅིག་དྲུག་གི་ཅ་ལག་དེ་དངོས་གནས་ང་ཚོ་བོད་མི་ལ་ཡ་ཕན་ཐོགས་འདུག་ཟེར་མི་མང་པོ་ཅིག་གིས་ཁ་སང་ཉོས་པ་ཡིན། དེ་རིང་ཅིག་ཉོ་གི་ཡིན་ཟེར་ནས་ཕྱོགས་གཏོགས་ཡོད་རེད། གང་ག་ལོག་ག་དེ་མི་གཅིག་གིས་ཤང་ཚོ་གསུམ་ཙམ་བཞི་ཙམ་ཉོ་མཁན་འདུག་ད་གང་ག་ལོག་དངོས་གནས་བྱས་ན་མི་གི་ཡིན་པའི་ཞུ་བ་གང་ག་ལོག་ལ་ཡ་བེད་སྤྱོད་ཡོད་རེད། ད་ཅིག་གི་ཆོས་པ་ཡིན་ནའི་འདྲ། ང་ཚོ་ཁྱིམ་པོ་མི་ནག་ཡིན་ནའི་འདྲ། ཡིན་ནའི་ལས་ག་འདྲ་ལོག་རེད། ཁ་ཤས་ཅིག་འདི་ཚབ་ཞེ་པོ་ཅིག་འདུག་ག་ག་འདྲ་ལོག་རེད། ད་ཙི་ཡི་ཝི་ཧྲི་སོ་སོ་བར་ལམ་མ་བཟོ་ན་དེ་བ་ཅིག་བདེ་བ་ཅན་ཞིང་ཁམས་ནས་ང་ཚོ་དེ་བ་འཁོར་བ་ནང་བསྡད་རྒྱུ་ཅིག་ལ་ཡ་སློབ་ཚན་ཁྲིད་ཀྱི་ཡོད་པའི་ཚོར་སྣང་རེ་བྱེད་ཅིག་ང་ཚོ་འདི་བྱས་ཡོང་གི་འདུག་ག་དགའ་པོ་མི་འདུག་ང་འགྲེལ་བཤད་ཞེ་དྲག་རྒྱབ་ནུས་ཀྱི་མི་འདུག་བྱས་ཙང་ད་ག་འདྲ་ལོག་རེད། ཧ་གོ་མ་སོང་། ཡིན་ནའི་ལས་འདི་ཉོ་མཁན་ད་ག་རང་འདུག་ངས་ཀྱི་གླེན་ཆས་འདི་ནང་ལ་ཡ་འདུག་སེ་བཀོག་བཞག་གི་ཡོད། ལྷན་རྒྱས་ཚོ་དགོས་དགོས་ན་ཝ་ཐེར་ཁ་སེར་པོ་འདི་ནང་ནས་གཟིགས་ན་ད། 79ལ་ཡ་ཤང་ཙི་གཅིག་ཡོད་རེད། ཤང་ཙི་ནང་འདི་བཅུ་ཐམ་པ་ཡོད་རེད་པ། ལྷན་རྒྱས་ཚོ་མང་པོ་ཞུ་གི་མེད་བྱས། དྲི་ཆུ་གཙང་སེལ། ནད་སྐྱོང་ནད་འགོག་བདག་སྐྱོང་། འོ་འདུག་སེ་རེད། དུག་སེལ་བྱེད་ཡ་བྱས། འདྲ་བྱོས་རེད། ཨ་ནི་དྲི་མ་དེ་ཚོ་བཤད་དགོས་མེད་བྱས། ད་ང་ཚོ་གི་ཚོང་ཤག་རྙིང་པ་ལྷན་རྒྱས་ཀྱིས་ཧ་གོ་རེད། ད་ང་གསར་པ་ལ་ཡ་འགྲེལ་བཤད་ད་ཞེ་པོ་ཅིག་འདི་ཞུ་ཕོད་ས་མ་རེད་ཤག་ད་དེ་རིང་གི་ཚོང་རྒྱབ་པ་དཀའ་ལས་ལས་སུ་འདུག་ག་དངོས་གནས། ཨ་ལས་ཅ་ལག་ཡག་པོ་ཡོད་པ་ད་ཡོད་པ་རང་རེད། དེ་ལས་མིའི་རྒྱབ་ལོགས་ལ་ཡ་མོས་འགྲེལ་བཤད་རྒྱབ་དུས་ཙམ་པ་ཨེ་འདྲས་ཟེར་གི་ཡིན། ད་ཨེ་འདྲས་ཟེར་འདུག་ཨ་ནི་སྐྱིད་པོ་ཅིག་མི་འདུག་དངོས་གནས་སྐད་ཆ་དྲང་པོ་བཤད་ན། དྲི་མ་ཞིམ་པོ་ཅིག་ཡག་པོ་ཤོར་རེད། ད་ང་ཚོ་གཙོ་བོ་དེ་ང་ཚོ་འདི་མཚན་མ་གཙང་སེལ་བྱེད་ཡ་རེད། ཐུགས་རྗེ་གནང་།